དེ་རིང་གི་བརྙན་ཐུང་དེ་ནང་ལ་ད་ང་ཚོ་ད་གློག་ཀླད་ནང་དུ་དེ་ནས་ཨེན་ཌོ་ཁ་པར་ཅིག་ད་སྙིང་རྗེ་ཝི་ཅེཊ་དང་དེ་ནས་ངོ་དེབ་དེ་ནས་གེམ་ལ་སོགས་པ་དེ་གི་དེ་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་འོ་དེ་སྐོར་བཤད་ཡིན། ད་དེ་སྐོར་གྱི་བརྙན་ཐུང་དེ་ད་སྙིང་འདྲ་པོ་ཆགས་ས་རེད། དང་པོ་ནང་འཇུག་བྱེད་སྟངས་དང་དེ་ནས་དེ་ཚོ་ངོ་སྤྲོད་འདྲ་རོབ་བྱེད་ར། དེ་ནས་རྗེས་མ་ནི་སྒྲིག་འགོད་ག་འདྲས་བྱེད་དགོས་ཡོད་མེད་དང་དེ་ནང་ལ་ད་ནི་ཅ་ལག་ཕབ་ལེན་ག་འདྲས་བྱེད་དགོས་ཡོད་མེད་འོ་དེ་སྐོར་བཤད་ཡིན། ད་དེའི་ཆེ་བ་ལ་དང་པོ་མཉེན་ཆས་འདྲ་པོ་གཉིས་ཡོད་རེད། དང་པོ་དེ་ག་རེ་ཟེར་ན་བྷུ་ལུ་སི་ཊེག་ལབ་ཡ་ཡོད་རེད། འོ་དེ་རེད། ད་དེ་ནང་ལ་ཨེན་ཌོ་ཁ་པར་ནང་གི་ད་མཉེན་ཆས་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་རེད། གེམ་དང་དེ་ནས་ག་རེ་ཡིན་ན་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་རེད། གཉིས་པ་དེ་ག་རེ་ཟེར་དུས་ཨེན་ཌི་ལབ་ཡ་ཡོད་རེད། ད་དེ་འདྲ་འདྲ་པོ་ཡོད་རེད་དེ། འོ་དེ་ག་ལ་ཧོར་དང་གཅིག་པ་གཅིག་རྐྱང་ད་དུང་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་རེད། ད་སྤྱིར་བཏང་དེ་གཉིས་ནང་ནས་ད་ལྟ་ཨེན་ཌི་ལ་ཏོག་ཙམ་མི་ཚེ་གཞན་པ་ཚོ་གི་ཏོག་ཙམ་ཡག་འགྲོ་བརྩི་གི་འདུག་ད་དེ་འདྲའི་བྱས་ཚར་དུས་དེ་ནས་དེ་ལ་ཌའུན་ལོཌ་ལབ་ཡ་ཅིག་འདུག་འོ་དེ་ག་ལ་གནས་དགོས་རེད། དེ་ག་ལ་གནས་ཨ་ནི་སོ་སོ་མར་ཕབ་ལེན་བྱེད། ཨ་ནི་བྷུ་ལུ་སི་ཊེག་ལབ་ཡ་དེ་ཡིན་པ་ཡིན་ན་དེ་ལ་ཌའུན་ལོཌ་བྷུ་ལུ་སི་ཊེག་ལབ་ཀྱི་འདུག་འོ་དེ་ཨ་ནི་དེ་ག་ལ་གནས་ཨ་ནི་ཕབ་ལེན་བཟོ་ཡ་རེད། ཨ་ནི་དེ་གཉིས་ཕབ་ལེན་ཚར་སོང་ན་དེ་ནས་སོ་སོ་ག་རེ་ཡིན་ན་ནང་འཇུག་བྱེད་རོགས། དེ་ངས་ད་ལྟ་ཨེན་ཌི་ལབ་ཡ་དེ་རེད། དེ་ངས་སྔས་མ་ནས་ནས་ཕབ་ལེན་བྱས་ཚར་ཡིན། དེ་ནས་དེ་ནང་འཇུག་ག་འདྲ་བྱེད་དགོས་མེད་དེ་སྐོར་སྟོན་ན་རོགས། ད་དེ་ག་ལ་ཕབ་ལེན་བྱས་ཚར་སོང་ན་དེ་ནས་ཚར་གཉིས་ནས། ཨ་འདུག་བྱེད་ཡེ་སི་བྱེད་རོགས། ད་ཁོ་ནང་འཇུག་བྱེད་ཐུབ་སོང་ས་རེད། ད་འདི་ཤར་སོང་སྟེ་ཨེན་ཌི་ག་རེ་ SO step is loading ལབ་ཀྱི་འདུག་འོ་དེ་ཤར་དེ་ནས་ཁོ་རང་ནང་འཇུག་ཚང་མ་བྱས་ཚར་སོང་ན་ཨ་ནི་འགྲིག་གི་རེད། ད་ད་གིན་ལོ་ཌིང་ལབ་ཡ་དེ་ཕར་ཚར་བ་ཡིན་ན་དེ་ནས་ཨེན་ཌི་ཅིག་སླེབས་ཡོང་གི་རེད། དེ་ནས་དེབ་དེ་ལ་ཅིག་སྔོན་མ་རེ་འགྲོ་དེ་ཚང་མ་ཡང་འགྲོ་ཅིག་ད་ང་དེ་ཏོག་ཙམ་ཁ་ལ་རྒྱུན་རིང་པོ་འགྲོ་འགོར་སོང་ག་རེ་ཡིན་ན་གང་ཤེས། དེ་ནས་དེ་འདྲ་བྷུ་ལུ་སི་ཊེག་ལབ་ཡ་དེ་ཕབ་ལེན་བྱས་པ་ཡིན་ན་དེ་རྗེས་ལ་ཡང་དེ་འདྲ་བྱས་ནས་ཏོག་ཙམ་འགོར་བསྡད་ཀྱི་འདུག་འོ་ཁོ་གཉིས་འདྲ་བོ་འདྲ་བོ་རེད་ཤག་ད་དེ་དང་ཁོ་ལ་འགྲོ་བསྡད་ཀྱི་འདུག་འོ་དེ་ཕར་འགྲོ་ཅིག་ད་ཨེན་ཌི་དེ་ནང་འཇུག་བྱེད་པ་ལ་ག་ལ་ཧོར་དང་ཨིན་ཊར་ནེཊ་ནས་དེ་དགོས་ཀྱི་འདུག་དྲ་རྒྱ་དེ་དགོས་ཀྱི་འདུག་དེ་དེ་དྲ་རྒྱ་ཡག་པོ་མེད་དུས་དེ་ནས་ཡང་འགྲོ་རོགས་བྱེད་ཀྱི་འདུག Waiting for internet connection ལ་འདི་བསྡད་འདུག་བྱས་ཙང་ཨེན་ཌི་ནང་འཇུག་བྱེད་དུས་ཨ་ནི་ག་ལ་ཧོར་དྲ་རྒྱ་དེ་དགོས་ཀྱི་འདུག་ད་ནང་འཇུག་ཚར་ཚར་སོང་། ཕི་ནི་ཤི་ལབ་སོང་སྟེ། ད་ནང་འཇུག་བྱས་ཚར་སོང་། ད་དེ་ you are awesome ལབ་སོང་། ད་དེ་ནས་སི་ཊར་ཊིང་ཨེན་ཌི་ལབ་སོང་། ད་དེ་ཁོ་རང་ཁ་ཡ་ཕྱེ་འོང་དགོས་རེད། ད་དེ་ཁོ་ཁ་ཡ་ཕྱེ་དུས་ཏོག་ཙམ་འགོར་གི་འདུག་ག་རེ་ཡིན་ན། འོ་དེ་ད་ཁོ་རང་ཁ་ཡ་ཕྱེ་སོང་། འོ་ད་དེ་རེད། ད་དེ་ནང་ལ་ང་ཚོ་གི་ད་ཨེན་ཌོ་ཁ་པར་གཅིག་དང་འདྲ་བོ་འདྲ་བོ་རེད། ད་མཉེན་ཆས་སུ་ག་རེ་ཡིན་ན་བེད་སྤྱོད་བཏང་ཐུབ་པ་དང་དེ་ཚོ་ག་རེ་ཡིན་ན་འོ་ཡོང་གི་རེད། ད་ཁོ་རང་འདུག་ཟེར་ཁ་ཕྱེ་སོང་། ད་དེ་ཁ་པར་གཅིག་རང་རེད། ད་ཁ་པར་འདྲ་བོ་ཅིག་ཆགས་ཚར་ཡོད་རེད། དེ་ནས་ད་ག་བ་ག་གནས་ཡོད་མེད་ལ་འདི་ལ་འདི་གི་འདུག་དེ་ག་ཅིག་གནས། དེ་ནས་དེ་ད་དེ་ལ་དེ་ད་སེ་ཊིང་འདྲ་བོ་ནི་དེ་རེད། ད་འདི་ཁོ་བང་རེ་ཅིག་ནང་འཇུག་ང་ཚོ་ཁ་པར་གསར་པ་ཉོ་དུས་ཡོད་ནས་སྟོན་དགོས་དེ་ནས་སྟོན་གི་རེད། ད་དེ་ནས་ཉེ་དུས་རྗེས་མ་དེ་ནང་ལ་ད་ཅ་ལག་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་འོ་དེའི་སྐོར་བཤད་ཡ་ཡིན།